111། ཆོས་ལུགས་ཀྱི་ཁྱད་ཆོས་དང་ཕ་མའི་སློབ་སྟོན། ཆོས་ལུགས་འདྲ་མིན་ཡོད་པ་འདི་དག་གིས་སྐྱེ་བོ་འབུམ་ཕྲག་དང་ས་ཡ་མང་པོར་སྔར་འདས་པའི་དུས་སུ་ཕན་པ་བསྒྲུབས་ཡོད་པ་དང་། དེང་སྐབས་ཀྱང་ཕན་བཞིན་པ་ཡིན་སྟབས། མ་འོངས་པར་ཡང་ཕན་པར་འགྱུར་བ་ཡིན་པས། ང་ཚོས་བརྩི་བཀུར་དང་གུས་ཞབས་བྱེད་དགོས། ཡིན་ན་ཡང་སོ་སོའི་ཆོས་ཀྱི་ཁྱད་ཆོས་རྣམས་ཤེས་དགོས་རྒྱུ་གནད་འགག་ཆེན་པོ་ཡོད། རྒྱུ་མཚན་ཤེས་ནས་ཐོབ་པའི་དད་པ་དེ་བརྟན་པོ་ཡོང་གི་རེད། རྒྱུ་མཚན་མ་ཤེས་ན། བླུན་པོ་ཆུ་སྣ་གར་ཁྲིད་ཆགས་ཉེན་ཡོད། ཕ་མ་ཚོས་དོ་སྣང་བྱས་ཏེ་ནང་པའི་ཆོས་ཀྱི་གནད་འགག་ཤེས་ཐུབ་པ་བྱུང་ན། བླ་མ་དང་དགེ་བཤེས་གཅིག་ལ་བརྟེན་མི་དགོས་པར་ཕྲུ་གུ་ཚོར་ཁྱིམ་ཚང་ནང་དུ་ཕ་མས་སངས་རྒྱས་ཀྱི་ཆོས་ཀྱི་གོ་བརྡ་སྤྲོད་ཐུབ་པ་ཡོང་གི་རེད། དེ་ལྟར་བྱུང་ན་མི་རབས་ནས་མི་རབས་ལ་སངས་རྒྱས་ཀྱི་ཆོས་ལ་དད་པ་བརྟན་པོ་གནས་ཐུབ་པའི་ཕན་ཐོགས་ཏན་ཏན་ཡོང་གི་རེད། དེ་བྱུང་ན་ཆོས་ཀྱི་སློབ་གཉེར་དམིགས་བཀར་བྱེད་སའི་ཆོས་སྡེ་ཁག་ལ་གསར་ཞུགས་བྱེད་མཁན་ཤུགས་མ་ཐུབ་མཁན་མང་པོ་ཡོང་གི་རེད། གང་ཡིན་ཟེར་ན། ཕྲུ་གུའི་བསམ་བློའི་ནང་སངས་རྒྱས་ཀྱི་ཆོས་དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་གནད་འགག་ཆེན་པོ་འདུག་བསམ་ན། སློབ་སྦྱོང་བྱེད་སའི་ལྟེ་གནས་ལ་དད་པ་སྐྱེ་རྒྱུ་དང་། དེ་ལ་ཞུགས་འདོད་ཡོང་གི་རེད། དེ་ལྟར་མེད་ན། ད་ལྟ་དགོན་པ་གང་ཙམ་ཡོད་ན་ཡང་། འདི་ཚོའི་ནང་གསར་པ་ཞུགས་མཁན་མ་བྱུང་ན། ལྟག་ཆུ་ཆད་པའི་རྫིང་བུ་ལྟ་བུར་འགྱུར་ཉེན་ཡོད། ཕྱི་ལོ་1999་ཟླ་བ་10པའི་ཚེས་7ཉིན་ཧུན་སུར་རབ་རྒྱས་གླིང་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། 112། ཆོས་ལུགས་ཀྱི་ཁྱད་པར་དང་ནང་ཆོས་ཀྱི་ཟབ་ཁྱད། དགོན་པ་རྣམས་ལ་མཚོན་ན་དགོན་པ་ཉམས་གསོ་བྱས་ནས་སྐུ་གསུང་ཐུགས་རྟེན་རྒྱས་སྤྲོས་ཡོད་པ་ཙམ་དང་། རབ་ཏུ་བྱུང་བའི་རྟགས་ཆ་ལུགས་ཅན་འགའ་ཞིག་གིས་ཆོ་ག་བཏོན་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་ཡོད་པར་འཇོག་མི་ཐུབ། སངས་རྒྱས་ཀྱི་བསྟན་པ་ནི་སེམས་རྒྱུད་ལ་ལུང་རྟོགས་ཀྱི་ཡོན་ཏན་ཡོད་དགོས། དེ་ཡོང་བར་ལམ་བསླབ་པ་གསུམ་གྱི་ཉམས་ལེན་དང་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཞེས་ནམ་རྒྱུན་བཤད་སྲོལ་ཡོད་པ་ལྟར། གྲྭ་བཙུན་ཚོས་སློབ་གཉེར་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། བོད་ནང་སེར་མོ་བ་རྣམས་ནས་ཆོས་ལ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། སྤྱིར་བཏང་སྐྱེ་བོ་མང་ཚོགས་ནས་ཀྱང་ཆོས་ཕྱོགས་ཀྱི་གནས་ཚུལ་ཤེས་ཐུབ་པ་བྱ་རྒྱུ་གལ་གནད་ཆེན་པོ་ཡིན། ང་རང་ཚོ་བོད་མི་མང་པོ་ཞིག་གི་ཁ་ནས་མ་ཎི་བགྲང་གི་ཡོད་པ་དང་། སྐྱབས་འགྲོ་འདོན་གྱི་ཡོད་ན་ཡང་། སྐྱབས་སུ་འགྲོ་ཡུལ་གྱི་སངས་རྒྱས་དང་ཆོས། དགེ་འདུན་གྱི་གནས་ཚུལ་གང་འདྲ་ཞིག་ཡིན་པ་ཇི་བཞིན་ཤེས་ཀྱི་མེད། དེ་མ་ཤེས་པའི་སྐབས་ལ་སངས་རྒྱས་ཀྱི་ཆོས་དང་ཆོས་ལུགས་གཞན་དག་ཚང་མ་ཆོས་ལུགས་འདྲ་མཚུངས་ལས་ནང་དོན་མི་འདྲ་བའི་ཁྱད་པར་གང་ཡོད་ཤེས་མི་ཐུབ། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་མང་པོ་ཡོད། 1997ལོའི་གྲངས་ཐོ་ལྟར་ན། ཡེ་ཤུའི་ཆོས་བྱེད་མཁན་འབུམ་11200ལྷག་ཧིན་དུའི་ཆོས་བྱེད་མཁན་འབུམ་7900ལྷག་ཙམ་ཡོད། ཆོས་ལུགས་དེ་དག་མི་འབོར་ཆེ་ཞིང་དཔལ་འབྱོར་གྱི་ཆ་ནས་ཀྱང་ཧ་ཅང་ཕྱུག་པོ་ཡོད། ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་འབུམ་3200ལྷག་ཙམ་ལས་མེད་པ་དང་། ཕྱུག་པོ་ཡང་མེད། ཡིན་ན་ཡང་དེང་སང་རྣམ་དཔྱོད་ཡོད་མཁན་གྱི་མི་རྣམས་དང་། ལྷག་དོན་ཚན་རིག་པའི་ནང་ནས་སངས་རྒྱས་ཀྱི་ཆོས་ལ་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད། དེའི་རྒྱུ་མཚན་གང་ཡིན་ཟེར་ན། སངས་རྒྱས་ཀྱི་ཆོས་ལ་དད་པ་བྱས་པ་གཅིག་པུ་མ་ཡིན་པར། གནད་དོན་ཚང་མར་འགྲེལ་བཤད་རྒྱག་རྒྱུ་ཡོད་པ། བསམ་བློ་གཏོང་རྒྱུ་ཡོད་པ། སངས་རྒྱས་ཀྱིས་གསུངས་པ་ཞིག་ཡིན་ན་ཡང་དེ་ལ་མིའི་བསམ་བློའི་ཐོག་ནས་བརྟག་དཔྱད་བྱས་ཆོག་པ། དེ་འདྲའི་ཐོག་ནས་སེམས་ལ་ངེས་པ་རྙེད་རྒྱུ་ཡོད་པ་ཞིག་ཡིན་པ་དང་། ཆོས་ལུགས་གཞན་དག་རྣམས་རང་རང་གི་དཀོན་མཆོག་ལ་དད་པ་དང་ཡིད་ཆེས་བྱེད་རྒྱུ་མ་གཏོགས། དཀོན་མཆོག་གི་གསུང་ལ་བརྟག་དཔྱད་བྱེད་སྲོལ་མེད། དེ་ལྟ་བུའི་གནས་ཚུལ་མང་པོ་ཞིག་ལ་བརྟེན་ནས་དེང་སང་ཕྱི་རྒྱལ་མི་རིགས་ཤེས་ཡོན་ཅན་དང་། ཚན་རིག་མཁན་ཚོས་སངས་རྒྱས་ཀྱི་ཆོས་འདི་ཆོས་ལུགས་འདྲ་འདྲའི་ནང་ནས་མི་འདྲ་བའི་ཁྱད་ཆོས་ཡོད་པ་ཞིག་དང་། རྒྱུ་མཚན་ལྡན་པ། ཚན་རིག་དང་མཐུན་པ་ཞིག་ཏུ་མཐོང་གི་ཡོད། ཕྱི་རྒྱལ་གྱི་མི་སྐྲ་སེར་པོ་དང་མིག་སྔོན་པོ་འདི་དག་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དགེ་མཚན་རྣམས་མཐོང་སྟེ། ཁོ་ཚོས་དོ་སྣང་དང་སློབ་སྦྱོང་དོན་གཉེར་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། དེང་སང་སྔར་ཕན་སངས་རྒྱས་ཀྱི་ཆོས་གོ་མྱོང་ཐོས་མྱོང་མེད་པའི་ལུང་པ་མང་པོའི་ནང་སངས་རྒྱས་ཀྱི་ཆོས་དར་རྒྱས་ཆེན་པོ་འགྲོ་གི་ཡོད། ང་རང་ཚོ་ཕ་མེས་ཀྱི་དུས་ནས་ནང་པ་ཡིན་མཁན་ཚོས་སངས་རྒྱས་ཀྱི་ཆོས་ལ་སློབ་གཉེར་གཏིང་ཟབ་བྱ་རྒྱུར་ལྷོད་ཡངས་བྱས་ན། ནམ་ཞིག་ཕྱི་རྒྱལ་གྱི་མིའི་ས་ནས་སངས་རྒྱས་ཀྱི་ཆོས་ལ་འགྲེལ་བཤད་ཉན་དགོས་པ་བྱུང་ན། ཧ་ཅང་ཐབས་སྐྱོ་པོ་དང་ངོ་ཚ་པོ་ཡོང་གི་རེད། དཔེར་ན། འདི་གར་སངས་རྒྱས་ཀྱི་ཆོས་འཆད་ཉན་བྱེད་པའི་སྐབས་ལ་བོད་པ་ཚོས་འཆར་ཅན་དུ་བཏང་ནས་ཟིན་ཐོ་བྲིས་པ་ལ་སོགས་པའི་དོ་སྣང་དེ་ཙམ་བྱེད་ཀྱི་མེད། ཕྱི་རྒྱལ་མི་ཚོས་ཆོས་ཀྱི་འགྲེལ་བཤད་རྣམས་སྐད་འཁོར་དུ་འཇུག་པ་དང་། ཟིན་ཐོ་བྲིས་པ་སོགས་ཆོས་ཀྱི་གནད་དོན་རྣམས་ཤེས་ཐུབ་པའི་དོ་ཁུར་འབད་བརྩོན་ཆེན་པོ་བྱེད་ཀྱི་འདུག་ང་ཚོའི་དགོན་སྡེ་ཆེ་ཁག་ རྩོད་གྲྭ་བཤད་གྲྭ་ཡོད་པ་དེ་དག་གི་ནང་དུ་ཆོས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ཀྱང་། སྤྱིར་བཏང་སེར་སྐྱ་མང་ཚོགས་ནང་དད་པའི་སྒོ་ནས་སྐྱབས་སུ་མཆི་ཟེར་བ་ཙམ་ལས། ཆོས་ཀྱི་གནད་དོན་རྩད་གཅོད་དང་སློབ་སྦྱོང་བྱེད་རྒྱུར་དོ་སྣང་མེད་པ་འདི་སྐྱོན་ཆེན་པོ་ཡིན་པས། སྐྱ་སེར་དབྱེ་བ་མེད་པ་ཚང་མས་སངས་རྒྱས་ཀྱི་ཆོས་ལ་དོ་སྣང་སློབ་སྦྱོང་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། སངས་རྒྱས་ཀྱི་ཆོས་ཀྱི་གནས་ཚུལ་ལ་སློབ་སྦྱོང་དང་རྩད་གཅོད་བྱས་ཏེ་རྒྱུ་མཚན་མཐོང་བའི་སྒོ་ནས་སོ་སོའི་སེམས་ཀྱི་ནང་ལ་ཡིད་ཆེས་རྙེད་ན་གཞི་ནས་དད་པ་བྱས་ན་འགྲིག་པ་རེད། དད་པ་སྔོན་ལ་བྱས། སློབ་སྦྱོང་མཇུག་ལ་བྱས་ན་ནོར་འཁྲུལ་རེད། མི་ལོ་2500འི་གོང་ལ་བྱུང་བའི་སངས་རྒྱས་ཀྱི་ཆོས་འདི། དེང་སང་དུས་རབས་21པར་ཉེ་བའི་འཛམ་གླིང་གི་མི་ཚོར་འབྲེལ་བ་ཡོད་མེད་དང་། ཕན་ཐོགས་ཡོད་མེད་ཞིབ་འཇུག་དང་བརྟག་དཔྱད་བྱས། བསམ་བློ་བཏང་། ཕན་ཐོགས་ཡོད་པའི་རྒྱུ་མཚན་མཐོང་ན་གཞི་ནས་དེར་ཡིད་ཆེས་བྱས། སོ་སོས་ཉམས་སུ་བླངས་ན་སངས་རྒྱས་ཀྱི་ཆོས་བྱེད་སྟངས་ངོ་མ་དེ་ཡིན་པས། ཚང་མས་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱེད་དགོས། གནད་དོན་འདི་ཤིན་ཏུ་གལ་ཆེན་པོ་ཡིན། སྤྱི་ལོ་1999ཟླ་བ་12པའི་ཚེས་1ཉིན་བོད་ནས་འབྱོར་པ་མི་གྲངས་150སྐོར་ལ་བསྩལ་བའི་བཀའ་སློབ། 113། ཞིབ་འཇུག་གི་དགོས་མཁོ་དང་གཟུར་གནས་ཀྱི་གྲུབ་དོན། འཛམ་གླིང་ནང་སྤྱིར་བཏང་རྣམ་དཔྱོད་ཅན་གྱི་ཉམས་ཞིབ་བྱེད་ཀྱི་ཡོད་ལ། ཡང་རང་ཉིད་ཀྱི་སྤྱི་ཚོགས་དང་རིག་གཞུང་མི་རིགས་བཅས་ཀྱི་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་མང་པོ་ཡོད། ལྷག་པར་སྔར་དང་མི་འདྲ་བར་དེང་སང་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད། ང་ཚོ་བོད་པའི་ནང་ལ་དེ་སྔ་གང་ཡོད་པ་དེ་བརྒྱུད་སྤྲོད་བྱས་ནས་དེའི་འགྲོ་སྟངས་ཀྱི་སྲོལ་རྒྱུན་གཙོ་བོ་བྱེད་པ་ལས། དེ་སྔའི་གནས་ཚུལ་ལ་ཞིབ་འཇུག་བྱ་རྒྱུ་དར་སྲོལ་འདང་གི་མི་འདུག། མ་འོངས་པ་ན་ང་ཚོའི་བོད་རང་གི་རིག་གཞུང་དང་ལོ་རྒྱུས། གོམས་གཤིས་སོགས་ལ་ཞིབ་འཇུག་བྱས། ཡིག་ཆ་མང་པོ་དང་གོ་བསྡུར། ས་འོག་ནས་ཐོན་པའི་དངོས་རྫས་རིགས་ལ་ཡང་ཞིབ་འཇུག་བྱེད་མཁན་མང་ཙམ་བྱུང་ན་བསམ་གྱི་འདུག། སྐབས་རེ་ནུབ་ཕྱོགས་པའི་ནང་ནས་ང་ཚོའི་ནང་ལ་ཉམས་ཞིབ་བྱེད་མཁན་ཡོང་གི་ཡོད་ན་ཡང་། བོད་པ་རང་ཉིད་ཀྱི་ངོས་ནས་ཉམས་ཞིབ་བྱེད་མཁན་མི་འདང་བའི་སྐྱོན་ཏན་ཏན་འདུག། རིམ་པས་དེའི་རིགས་མང་ཙམ་ཐོན་ཐུབ་ན་བསམ་པའི་རེ་བ་རྒྱག་གི་ཡོད། དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ན་སྐྱོན་དང་དགེ་མཚན་གཉིས་ཀ་ཡོང་རྒྱུར། དེ་དག་དངོས་ཡོད་གནས་ཚུལ་གཞིར་བཞག་གི་ཐོག་ནས་ཡིག་ཆ་མང་ཙམ་ཐོན་ཐུབ་ན། དངོས་ཡོད་ཀྱི་བྱུང་བ་རྣམས་མི་རྣམས་ནས་གསལ་པོར་རྟོགས་པ་དང་། གནས་ཚུལ་གསལ་པོ་ཤེས་རྒྱུར་ཕན་ཐོགས་ཡོད་པ་ཞིག་རེད། དེ་ཡང་དེ་སྔའི་ལོ་རྒྱུས་ཀྱི་ཉམས་མྱོང་ལྟར། ཞེ་ཕུགས་སུ་འདི་འགྲུབ་བསམ་ནས་མཐའ་སྐོར་རི་སྐོར་བྱས་པ་དེ་ལྟར་མིན་པར། དངོས་ཡོད་གནས་ཚུལ་ཐོག་བཟང་ངན་གང་ཞིག་བྱུང་ཡོད་ཀྱང་། བློ་གཟུ་བོར་གནས་པའི་ཐོག་ནས་སྟོན་རྒྱུ་དེ་གལ་ཆེན་པོ་འདུག། ཕྱི་ལོ་1999ཟླ་བ་12པའི་ཚེས་15ཉིན། ཝཱ་ཎ་མཐོ་སློབ་ཁང་གི་དགེ་སློབ་ཡོངས་ལ་བཀའ་སློབ་སྩལ་བ།